ཨ་ནི་ང་ར་བརྙན་ཐུང་བཟོ་ཡ་དཔེ་དགའ་བོ་ཡོད་ར། བརྙན་ཐུང་མང་ཆེ་གཞས་སྒང་ལ་ཡ་བརྙན་ཐུང་བཟོ་ཡ་དགའ་བོ་ཡོད་ར། ཨ་ནི་དེ་མཚམས་མཚམས་ཡང་ང་རང་གི་མེ་མོ་རི་འདྲ་ཉར་བའི་ཆེད་དུ་ཡང་བརྙན་ཐུང་དེ་འདྲས་བཟོས་ཡོད་ར། ཨ་ནི་དུས་ཚོད་དེ་སྟོང་པ་འདྲ་ར་འདུག་བསམ་པ་བཟོས་ཡོད་ར། དུས་ཚོད་སྟོང་པ་ད་དེ་དཀའ་ལས་ཁག་པོ་ར། ད་ཡུ་ཊུབ་པ་མང་ཆེ་ཧ་གོ་ཡོད་ཀྱི། ད་དེ་བི་ཌིའོ་རྒྱབ་དུས་ཙམ་པ་ར་ཅིག་ཚར་གཅིག་རྒྱབ་པ་ད་སྟབས་ལ་བཞག་བཞག་ནས་མར་བཞག་ཡ། དུས་ཡང་ཨེ་ཌིཊ་འདྲ་བྱེད་ཆོག་ད་དེ་འདྲ་ལ་དུས་ཚོད་དེ་ཟ་ཡི་འདུག་ཡ། ཨ་ནི་ཞིབ་ཏུ་ར་ད་ངེད་ཀྱི་ང་ད་ཡུ་ཊུབ་དེ་བཟོ་དུས་ཙམ་པ་ར་ཕེ་མི་ལི་སཔ་པོར་ཊི་ཧང་སང་ཤུགས་ཆེན་པོ་ཡོད་ཡ། འདི་ག་ལ་ང་རང་གཞས་དགའ་བོ་ཡོད་ར། གཞས་དགའ་བོ་ཡོད་དུས་ཙམ་པ་མ་འཁྲབ་ནམ་ཡང་ལབ་ཀྱི་མ་རེད་ཡ། འདི་ག་ལ་ང་རང་པའི་ལས་ཀ་དུས་ཚོད་ཙག་ག་ཙིག་ཚང་མ་ཚར་ར། ཨ་ནི་མང་ཆེ་ཨོལ་མོ་སི་ཚར་སོང་བསམ་དུས་ཙམ་པ་ར་ཨ་ནི་ང་བི་ཌིའོ་བརྙན་ཐུང་བཟོས་ཡ། ཨ་འདྲ་བཟོ་དུས་ཙམ་པ་ར་ཕེ་མི་ལི་གི་སཔ་པོར་ཊི་